ཁས་ལེན་གྱི་འདུག་ག་ཟེར་གྱི་ཡོད་རེད། རེད་བ། བརྗོད་མེད་ཀྱི་བདག་ཁས་ལེན་བདག་ཁས་ལེན་དགོས་ཀྱི་རེད། བརྗོད་མེད་ཀྱི་བདག་ཟེར་དེ་ཕལ་ཆེར་བདག་གི་བྱེ་བྲག་རབ་ཅིག་ལ་བཞག་གི་རེད་བ། ད་ཁོ་ཡོད་ཀྱང་རུང་མེད་ཀྱང་རུང་། བྱེ་བྲག་བཞག་ཆོག་གི་རེད། རི་བོང་རྭ་མེད་པའི་བྱེ་བྲག་མ་རེད་པས། མེད་བྱེ་བྲག་མ་ཨེ། མེད་པའི་ནང་གསེས་མ་རེད་པས། བྱེ་བྲག་ཟེར་དེ་ནང་གསེས་སྐད་ཆ་བཤད་དགོས་རེད་ནི། རེད་བ། མེད་པ་དེ་དཔེར་ན་ངས་བྱེ་བྲག་ཡིན་པའི་རྒྱུ་མཚན་བཤད་ཆོག་གི་རེད། རི་བོང་རྭ་དེ་མེད་པའི་བྱེ་བྲག་ཡིན་པར་ཐལ། མེད་པའི་ནང་གསེས་ཡིན་པའི་ཕྱིར། བྱེ་བྲག་ཡིན་པའི་རྒྱུ་མཚན་ཁྱབ་པ་ཡོད་པར་ཐལ་ཟེར་གྱི་ཡོད་རེད་ད། མེད་པ་ཟེར་ཡ་དེ་རི་བོང་རྭ་དང་ནམ་མཁའི་བུ་དང་མོ་གཤམ་བུ་ལ་མར་ཁྱབ་ཀྱི་ཡོད་རེད་བ། མར་ཁྱབ། རི་བོང་རྭའི་མེད་པ་ལ་ཚུར་ཁྱབ་ཐུབ་ཀྱི་ཡོད་མ་རེད་བ། ཨོ་དེའི་ཐོག་ནས་བྱེ་བྲག་ཟེར་བ་དེ་ཟེར་གྱི་ཡོད་ད། ཅི་བྱེ་བྲག་གི་དོན་དག་འོ་དེ་ཤེས་ཡོད་མ་རེད་བ་ནི། ཨོ། མེད་པའི་བྱེ་བྲག་ཟེར་གྱི་ཡོད། ངས་བྱེ་བྲག་ཡིན་ཟེར་གྱི་མེད་ད། མེད་པའི་བྱེ་བྲག་ཡིན་ན་བྱེ་བྲག་ཡིན་དགོས་མ་རེད་བ་ཡ། དེ་ག་བྱེ་བྲག་ཡིན་མ་ཡིན་ཟེར་ན་ད་ཁོ་མ་རེད། དེ་མཚན་ཉིད་དེ་ཚང་དུ་ལབ་ཆོག་གི་རེད་བ། མེད་པའི་བྱེ་བྲག་རེད་མ་རེད་ཟེར་གྱི་ཡོད། མེད་པའི་བྱེ་བྲག་ཡིན་པ་དང་མེད་པའི་ནང་གསེས་ཅིག་ཡིན་པའི་ཕྱིར། བྱེ་བྲག་དོན་དག་ཁོ་དེ་འདྲ་ཅིག་གོ་དགོས་ཡོད་རེད། ནང་གསེས་ཅིག་ལ་ཡ། ཀ་བ་བུམ་པ་དེ་དངོས་པོ་བྱེ་བྲག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དངོས་པོ་ནང་གསེས་ཅིག་སོང་ཙང་དེ་མ་རེད་པས་ནི། ག་རེ་ཡིན་ན་ན། ཀ་བ་ཆོས་ཅན་དངོས་པོ་བྱེ་བྲག་ཡིན་ཏེ། སྤྱི་བྱེ་བྲག་རྟགས་གསུམ་གྲུབ་པས་ཟེར་དེ་ལབ་མོ་ག་དེ་ངའི་ཕྲུ་གུ་གི་དུས་ནས་ཧ་གོ་གི་རེད་དེ། སྐད་ཆ་གཞན་དག་ཅིག་བཤད་དགོས་རེད་ད། གོ་བ་རབ་ཏུ་བཤད་དགོས་རེད་བ། བྱེ་བྲག་ཟེར་ན་ནང་གསེས། བྱེ་བྲག་གི་དོན་དག་ཁོ་རང་ག་རེ་རེད་ཟེར་ལབ་དུས་ཙམ་ལ། ད་ཁོ་སྤྱི་དང་བྱེ་བྲག་ལབ་དུས་ཙམ་ལ་སྤྱི་ཟེར་ཡ་དེ་ནང་གསེས་སྒང་ག་ལ་མར་ཁྱབ་ཐུབ་པ། ནང་གསེས་དེ་སྤྱི་ལ་ཡར་ཁྱབ་རྒྱུ་མེད་དེ་ཡོད། དེ་འདྲ་རབ་ཟེར་ལ་བ་སྤྱི་དང་བྱེ་བྲག་ཟེར་ན་གི་རུ་ད་དོན་དག་རུ་བྱས་ན་ཨའོ། འདི་རེད་བ་ད་པོ། རེད་བ། ཁྱབ་བྱེད། རེད་བ། ཁྱབ་བྱེད་དང་ཁྱབ་བྱ་ཟེར་གྱི་འདུག་བ། ཁྱབ་བྱེད་ཟེར་ལབ་དུས་ཙམ་ལ་གང་ག་ལ་མར་ཁྱབ་བསྡད་ཀྱི་འདྲ་དེ་རེད་བ། རེད་བ། ཁྱབ་བྱ་ཡར་ཁྱབ་བྱེད་ལ་ཚུར་ཁྱབ་ཐུབ་ཀྱི་ཡོད་མ་རེད་བ། ཁོ་ནང་གསེས་སོང་ཙང་དེ་རེད་ནི་ཡ། འོ་ཐུགས་སུ་ཆེ། བྱས་ཙང་ང་ཚོ་དེ་ཁྱད་མཚར་འདུག་བ། བརྗོད་མེད་ཀྱི་བདག་དེ་བདག་གི་བྱེ་བྲག་རེད། བདག་གི་བྱེ་བྲག་ཁས་ལེན་ཚར་བའི་གཞུག་དེ་བདག་ཁས་ལེན་ཚར་རེད། བདག་ཁས་ལེན་ཚར་བའི་གཞུག་དེ་ནང་པའི་གྲུབ་མཐའ་མའི་ཁུངས་འགྲོ་གི་མ་རེད་ད་ཟེར། ཐུགས་སུ་གྱི་ཡོད་ད། རེད་བ། ད་ཡིན་ནའང་ད་ལྟ་ངས་དེ་ལབ་ཡིན་པ། ནང་པ་ཙམ་དང་། ནང་པའི་ག་རེ་ཟ་འདི་རང་སྡེ་ཙམ་ཡིན་ཀྱང་ཨ་ནི་རང་སྡེ་གྲུབ་མཐའ་སྨྲ་བ་དངོས་མ་ཡིན་ནོ་ཟེར་བྱས། ད་དོན་དག་ལྟ་བ་བཀའ་རྟགས་ཕྱག་རྒྱ་སྲིད་ཐབས་ཟེར་ཡ་དེ་གང་ཐུག་འགྲོ་གི་ཡོད་ད་ཐུག་ས་རེད་བ་དེ་རེད་བ། ཐུག་ས་རེད་ཤག་ད་ག་ནང་བཞིན་དེ་འདྲས་འདུག་བ། ང་རང་ཚོས་བརྗོད་མེད་ཀྱི་ད་ཁོ་གང་ཟག་ཁས་ལེན་པས་དེ་ནི་སངས་རྒྱས་པའི་ལྟ་བ་ཁས་ལེན་པར་མི་འཇོག་ཀྱང་། སྐྱབས་འགྲོ་དང་ཚུལ་ཁྲིམས་ལ་སོགས་པའི་སྒོ་ནས་ནང་པར་འཇོག་གོ། སངས་རྒྱས་པར་འཇོག་གོ་ཟེར་གྱི་ཡོད་རེད། ནང་པ་སངས་རྒྱས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་སྐྱབས་འགྲོ་རེད་བ། ཚུལ་ཁྲིམས། ཚུལ་ཁྲིམས་ཟེར་དེ་ཁོ་རབ་ཏུ་བྱུང་ས་དེ་ནང་པའི་བསྟན་པ་ལ་རབ་ཏུ་བྱུང་བ་རེད་བ། དཀོན་མཆོག་གསུམ་ཁས་ལེན་གྱི་ཡོད་རེད་བ། དད་པ་བྱེད་ཀྱི་ཡོད་རེད་བ། བྱས་ཙང་སྐྱབས་འགྲོ་དང་ཚུལ་ཁྲིམས་ཀྱི་སྒོ་ནས་ནང་པར་འཇོག་ཀྱང་། ཁོ་བདག་ཁས་ལེན་པའི་ཆ་ནས་ཨ་ནི་ནང་པ་ལ་བཞག་གི་མ་རེད་ཟེར་དེ་དེ་རྩོད་པ་རེད་བ། དེ་དེ་ཡོད་ཡིན་གྱི་རེད་ད། རེད་བ། ཐུགས་ཆེ། ད་ང་ཚོ་རྩོད་པ་ཟེར་མ་རེད་ད། དེ་འདྲས་འདྲས་རུ་རེད་ཤག་དེ་ག་རེ་ག་རེ་འགྲོ་ལྟ་རྒྱུ་རེད་ད། ཐུགས་ཆེ། དེ་འདྲས་དེ་རེད་ཤག་ད་བཞག་ཡག་རོགས་དེ་གཙོ་བོའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་གི་བདག་མེད་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་ནི་བྱེད་དགོས་ཀྱི་རེད། ཨ་ནི་དེ་ལ་བཞག་པས་ན་བྱེ་བྲག་གནས་མ་བུ་ལ་སོགས་པ་ནང་པའི་གྲུབ་མཐའ་སྨྲ་བའི་ཁོངས་སུ་བསྡུ་ཐུབ་ཀྱི་རེད་ཟེར། ད་ལབ་ཡག་གཅིག་བ་གཅིག་ལབ་ཀྱི་ཡོད་རེད་བ། ཐུགས་སུ་ལབ་ཀྱི་རེད། ཡིན་ན་ཡང་ང་རང་ཚོ་གྲུབ་མཐའ་ཆེ་ཁུངས་གཏུགས་ས་མང་པོ་ཅིག་ནང་དེ་འདྲའི་རང་མི་འདུག་ག་ལྟ་བའི་ཐོག་ནས་ནང་པ་ལ་བཞག་གི་མི་འདུག་ག་སྤྱོད་པའི་ཐོག་ནས་ནང་པ་རེད་དེ་ལྟ་བའི་ཐོག་ནས་ནང་པ་ལ་བཞག་གི་མ་རེད་ཟེར་བ། ནང་པ་ཟེར་དེ་གཙོ་བོ་ལྟ་བའི་ཐོག་ནས་བཞག་གི་མ་རེད། སྤྱོད་པའི་ཐོག་ནས་བཞག་དགོས་ཀྱི་རེད་ཟེར་ལབ་པ་རེད། སྤྱོད་པ་དེ་ཡང་ནམ་རྒྱུན་ང་རང་ཚོ་ནང་པའི་ལྟ་སྤྱོད་ཟེར་བའི་སྤྱོད་པ་དེ་གཙོ་བོ་མ་རེད། རེད་བ། སྐྱབས་འགྲོའི་སྒོ་ནས་བཞག་གི་རེད་བ། འདི་སྤྱོད་པ་ཟེར་དེ་རེད་བ། ཐབས་ཀྱི་སྒོ་ནས་བཞག་དགོས་རེད་ཟེར། སྐྱབས་འགྲོ་དང་དེ་ཚོ་གང་ག་ཐབས་ཀྱི་ཆ་ལ་བཞག་གི་རེད་བ། གཙོ་བོ་ཐབས་ཀྱི་སྒོ་ནས་བཞག་དགོས་ཀྱི་ཡོད་རེད། དེ་ནང་པ་ལ་ཚུད་ཡ་དང་བཞག་དགོས་དེ་ག་རེ་ཟེར་ན་ཐབས་ཀྱི་ཆ་ནས་ཨ་ནི་ནང་པའི་ཁོངས་ཚུད་བཞག་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཆ་ནས་ནང་པའི་ཁོངས་ཚུད་ཐུབ་ཀྱི་ཡོད་མ་རེད། རེད་བ། ཐུགས་སུ་ཡིན་གྱི་རེད་ད། ཐུགས་སུ་ཡིན་པའི་ཁུལ་བྱས་ཨ་ལས་ཉིན་དེ་དོགས་པ་རུ་བལྟས་ཏེ་ཡོང་རྒྱུ་ཡོད་རེད། ད་དེ་ནས་མ་དེ་འདུག་བ། ང་རང་ཚོའི་དཔེར་ན་གྲངས་ཅན་པ་ལ་སོགས་པ་དེ་ཚོས་ཁས་ལེན་རྒྱུ་བདག་དེ་ག་རེ་ཟེར་ན། ང་རང་ཚོ་དེ་ག་རེ་བཞག་དགོས་རེད། དེ་བདག་འཛིན་རེད་བ། ད་ཀུན་བཏགས་རེད་བ། བདག་འཛིན་ལ་ཀུན་བཏགས་ལྷན་སྐྱེས་གཉིས་ཡོད་རེད་བ། ལྷན་སྐྱེས་ང་རང་ཚོའི་རྒྱུད་ལ་ཡོད་རེད། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་རེད་བ། དེ་འཛིན་པ་དེ་ལ་གང་ཟག་བདག་འཛིན། དེའི་ཞེན་ཡུལ་དེ་ལ་གང་ཟག་བདག་ཟེར་ཡ་དེ་དགག་བྱའི་བདག་ཟེར་དེ་ཁོ་ད་རང་རྒྱུད་མན་ཆད་གཅིག་པ་གཅིག་རྐྱང་རེད། ད་ཐལ་འགྱུར་བ་ལ་དམིགས་བསལ་ཡོད་རེད་མ་གཏོགས་གཞན་པའི་གཅིག་པ་གཅིག་རྐྱང་རེད་བ། དུ་སོང་ཙང་དེའི་ལྷན་སྐྱེས་ཀྱི་བདག་དེ་ང་རང་ཚོའི་རྒྱུད་ལ་ཡོད་རེད་འཛིན་པ་དེ། ཡིན་ན་ཡང་ཀུན་བཏགས་ཀྱི་འཛིན་པ་དེ་ཡོད་རེད་མ་རེད་ཟེར་ན། ཀུན་བཏགས་ཀྱི་འཛིན་པ། ད་ལྟ་གང་ཟག་བདག་འཛིན་ལ་ཀུན་བཏགས་ལྷན་སྐྱེས་གཉིས་བཞག་པ་རེད་བ། ལྷན་སྐྱེས་ང་རང་ཚོའི་རྒྱུད་ལ་ཡོད་རེད། ཀུན་བཏགས་ཀྱི་འཛིན་པ་དེ་ཡོད་རེད་མ་རེད་ཟེར་ན། ཡོད་རེད་ཟེར་ག་མེད་ཟེར་གྱི་ཡིན་པ་ད། ཀུན་བཏགས་འཛིན་པ་དེ་ག་འདྲ་ཞིག་ཟེར་གི་ར། ད་གཙོ་བོ་བདག་ཕུང་ངོ་བོ་ཐ་དད་དུ་ལྟ་བའི་ལྟ་བ་རེད་བ། ཀུན་བཏགས་ཟེར་ན་ཁོ་གྲུབ་མཐས་སྒྲོ་བཏགས་ནས་དེ་ནི་བདག་ཕུང་ངོ་བོ་ཐ་དད་དུ་ལྟ་བའི་ལྟ་བ་དེ་རེད་བ། དེ་ཕྱི་རོལ་པས་བ་དེ་སྒྲོ་དེ་བཏགས་ཀྱི་ཡོད་རེད། བདག་དང་ཕུང་པོ་ངོ་བོ་ཐ་དད་དུ་ཕར་སྒྲོ་བཏགས་ཀྱི་ཡོད་རེད་བ། དེ་ལྟར་དུ་འཛིན་པའི་འཛིན་པ་དེ་ཀུན་ལས་གཉིས་ཀྱི་ནང་དུ་ཡོད་ཀུན་བཏགས་དེ་རེད། ཀུན་བཏགས་དེ་ལ་གཉིས་འབྱེད་དགོས་ས་ཞིག་རེད་འདུག་ག་ཀུན་ལས་གཉིས་ཀྱི་ནང་དུ་ཡོད་ཀུན་བཏགས་ཟེར་རེད། ཡང་སྤྱིར་ཀུན་བཏགས་ཟེར་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ། རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཀུན་བཏགས་བྱེད་པ་རེད་བ། དེ་ཀུན་བཏགས་བྱེད་པ་རེད། ཀུན་བཏགས་ཡིན་གྱི་རེད་བ། ད་ཁོ་བདག་འཛིན་གང་ཞིག་ལྷན་སྐྱེས་མ་རེད་བ། ཡང་ཁྱབ་པ་མེད་ཟེར་གི་བདག་འཛིན་གང་ཞིག་བདག་འཛིན་དེ་ལ་ཀུན་བཏགས་ལྷན་སྐྱེས་གཉིས་སུ་ངེས། བདག་འཛིན་གང་ཞིག་ལྷན་སྐྱེས་མེད་ན་ཀུན་བཏགས་མེད་ཁྱབ་ཀྱི་རེད་མ་རེད། ཁྱབ་དུས་ཙམ་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་འཛིན་པའི་འཛིན་པ་དེ་འཛིན་པ་ཀུན་བཏགས་རེད་བ། འོ་དེ་གཉིས་ཀྱི་ནང་ཚན་དུ་གྱུར་པའི་ཀུན་བཏགས་གཅིག་ཡང་གྲུབ་མཐས་སྒྲོ་བཏགས་པའི་ཀུན་བཏགས་གཅིག་ཀུན་བཏགས་དེ་ལ་གཉིས་འབྱེད་དགོས་ཀྱི་ཡོད་རེད་བ། ད་ད་ལྟའི་འདི་དེ་རེད། ང་རང་ཚོ་ཁོ་ཚོས་འདོད་རྒྱུ་ར་བ་དེ། རྟག་འཛིན་ཀུན་བཏགས་ཟེར་དེ་ག་རེ་ཟེར་ན་བདག་ཕུང་ངོ་བོ་ཐ་དད་དུ་ལྟ་བའི་ལྟ་བ་དེ་རེད། བདག་དང་ཕུང་པོ་ངོ་བོ་ཐ་དད་དུ་ལྟ་བའི་ལྟ་བ་རེད་བ། དེ་བྱས་པ་ད་གྲངས་ཅན་ལྟ་བུའི་རྒྱུད་ལ་དེའི་ཀུན་བཏགས་དེ་ཡོད་རེད་བ། འདུག་རེད། ལྷན་སྐྱེས་ཟེར་དེ་ད་ཁོ། དེ་རེད། རང་རྒྱུད་མན་ཆད་ཀྱི་འདོད་རྒྱུ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་བྱས་དེ་ཁོ་གཅིག་མཚུངས་རེད་བ་དེ་རེད་བ། ད་དེའི་འཛིན་ཚུལ་དེར་ག་རེ་ཡོད་རེད་ཟེར་ན། ངའོ་སྙམ་དུ་འཛིན་པའི་གཞིར་གྱུར་པའི་བདག་འདི་དེ་ནི་ཕུང་པོ་ལ་རག་མ་ལས་ཤིང་མ་བརྟེན་པའི་ཚུལ་གྱིས་ཕུང་པོ་ལ་དབང་བསྒྱུར་བ་པོ་དང་དེ་ནི་བྱེད་པོ་ལྟ་བུར་འཆར་ཟེར་བྱས། བྱེད་འཁོར་ལྟར་འཛིན་པ་ཟེར་གཅིག་འདུག་ག་ང་རང་ཚོ། འཛིན་ཚུལ་དེ་ལ་ཡང་བྱེད་འཁོར་ལྟར་འཛིན་པ་གཅིག་བྱས། དེ་ནས་ཚོང་པ་ལྟར་འཛིན་པ་ཟེར་གཅིག་སླེབས་ཡོད་རེད་བ། བྱེད་འཁོར་ལྟར་འཛིན་པ་ཚོང་པ་ལྟར་འཛིན་པ་ཟེར་འདྲ་འདུག་ག་ཕུང་པོ་རྣམས་ཀྱང་བདག་གི་དབང་བསྒྱུར་བྱ། ཁོལ་པོ་ལྟ་བུར་འཆར་ཏེ་ཟེར་བ། ཁོལ་པོ་ཟེར་ན། ཁོལ་པོ་ཟེར་ནམ་རྒྱུན་ག་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ཁོལ་པོ་ཟེར་གྱི་འདུག་ག་བྱེད་ཁོལ། ཁོལ་པོ་ཟེར་གཡོག་པོ་ལ་ཟེར་གྱི་ཡོད་རེད་བ། ད་གཡོག་ལྟ་བུ་རེད་བ། གཡོག་པོ་ལ་གོ་གི་ཡོད་རེད་བ། ཁོལ་པོ་ཟེར་དེ་བྱེད་ཁོལ་ལྟར་འཛིན་པ་ཟེར་དེ་ཐུགས་སུ་བྱས། དེ་ནི་གཙོ་བོ་ག་རེ་འཛིན་གྱི་རེད་ཟེར་ན་ད་ཁོ་དེ་ཡིན་པ་རེད། ངའི་གཟུགས་ཟེར་ཡ་རེད་བ། ངའི་ཚོར་བར་ཞེས་ཞེན་ཅིང་། དེ་ནས་གཞན་དང་བརྗེ་ས་བྱུང་ན་དེ་ནི་ངེས་པར་དུ་བརྗེ་ཕོད་པའི་ཚོད་དུ་འཆར་བའི་ཕྱིར་ཅེས། ད་དེ་ང་རང་ཚོར་དེ་ཡོང་ཡོང་གི་ཡོད་རེད། དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཅིག་རེད་བ། ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད་ཤག་རེད་བ། ད་ཕྱི་རོལ་པའི་ང་རང་ཚོ་དེ་ཡིན་པ་རེད། གང་ཟག་གི་དེ་ནི་བདག་རྫས་ཡོད་དུ་གྲུབ་པའི་ཅིག་འདོད་ཀྱི་རེད་ཟེར་བ། རྫས་ཡོད་དུ་གྲུབ་པའི་འདོད། ད་བདག་རྫས་ཡོད་དུ་གྲུབ་པའི་རིགས་པ་དེ་ག་རེ་ཡོད་རེད་ཟེར་ན། ངའོ་སྙམ་དུ་འཛིན་པའི་བློ་ཆོས་ཅན་ཟེར་རེད་བ། ངའོ་སྙམ་དུ་འཛིན་པའི་བློ་ཆོས་ཅན། ད་དུང་ཚོ་བལྟས་ཏེ་བསམ་བློ་བཏང་བཞག་དགོས་རེད། ཁྱེད་ཚོ་བཏང་ཡོད་ཀྱི་གཅིག་བྱས་ན་ཁག་རེད་མོ། ད་འདི་ཁོ་ལོ་ཆུང་ཆུང་བྱས་དེ་རེད་མ་གཏོགས་གཞན་ལ་ཡང་ཕལ་ཆེར་སླེབས་ས་མ་རེད། ད་དབུ་མ་ལ་སླེབས་འགྲོ་མེད་འགྲོ་གོ། ད་ལོ་ཆུང་ལོ་ད་ཆུང་ཆུང་ཡིན་དུས་དེ་གཞུང་ལ་ཡ་བྱས་ན་ག་རུ་ག་རུ་དབུ་མའི་བཀའ་ཚིག་ཏུ་བ་དེ་ཡིན་འགྲོ་གི་ཡོད་ད། ཨོ་དེ་འདྲ་སོང་ཙང་དེ་དེ་ག་དེ་ཡིན་གཅིག་མིན་བསམ་བཏང་དགོས་པ་ཞིག་རེད་ཤག་གནད་འགག་ཆེན་པོ་རབ་ཅིག་རེད་པ་ད། རེད་བ། ངའོ་སྙམ་དུ་འཛིན་པའི་བློ་ཆོས་ཅན། དོན་ཇི་ལྟ་བ་བཞིན་དུ་འཇུག་པ་ཡིན་ཏེ། བློ་སྔོན་དུ་མ་བཏང་བར་ཕུང་པོ་མཐོང་བ་ན། ངང་གིས་འཇུག་པའི་བློ་ཡིན་པའི་ཕྱིར། དཔེར་ན་སྔོ་འཛིན་བཞིན་ཟེར་བྱས་ད་དཔེ་ཆ་ནང་ལོགས་དེ་འདྲ་ཞིག་བཀོད་ཤོག་རེད་ད། བཞིན་ཏེ་རེད་བ། རང་རྐྱ་བདག་ག་རེ་ཡིན་དགོས་འདི་རྫས་སུ་འདོད་སྟངས་རེད་བ། བདག་རྫས་སུ་འདོད་སྟངས། ད་དེ་འགོག་བྱེད་ཀྱི་རིགས་པ་དེ་ལ་ང་རང་ཚོ་ནང་པས་ག་རེ་བཀོད་ཡོད་རེད་ཟེར་ན། དེ་རེད་བ། བདག་རྫས་ཡོད་འགོག་པའི་རིགས་པ་ཟེར་བ་རེད་བ། བདག་རྫས་ཡོད་འགོག་པའི་རིགས་པ། དེ་ལ་དེ་ནི་དེ་ཡིན་པར་ང་རང་ཚོ་ཕུང་པོ་ད་ཚོགས་པ་དང་རྒྱུན་གང་ལ་ཡང་བཏགས་པ་མ་ཡིན་པའི་རང་རྐྱ་བ་ཆོས་ཅན་ཟེར་བ། གང་ཟག་རང་རྐྱ་བ་ཆོས་ཅན། ད་རང་དབང་བའི་བདག་ཆོས་ཅན་ཟེར་ན་འགྲིག་གི་མིན་འགྲོ། རང་དབང་བའི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཨ་ནི་ཕུང་པོ་དང་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་རོ། རྟགས་འོ་དེ་བཀོད་རེད་བ། དེ་རྙོག་དྲ་ཚ་པོ་ཆགས་ཀྱི་ཡོད་ད། དངོས་འབྲེལ་དྲང་འབྲེལ་ང་ནི་དེ་ཧ་གོ་གི་མེད། མ་གཏོགས་གཅིག་གིས་དེ་རྙོག་དྲ་ཆགས་ཀྱི་ཡོད་རེད། དཔེར་ན་རང་དབང་བའི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་ཐ་དད་གང་དུ་ཡང་མེད་ཅེས་ཟེར་ནང་པས་བཀོད་པའི་རྟགས་རེད་བ། ང་རང་ཚོ་བཀོད་པའི་རྟགས་རེད་བ་ད། ད་ནང་པས་བཀོད་པའི་རྟགས་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་ཟེར་གི་མ་རེད་པས། རེད་བ། ཞེན་ཁོག་བྱེད་ཀྱི་ཡོད་ན་འདྲ་ག་རེ་བྱེད་ཀྱི་ཡོད་ན་གང་ལྟར། ཁྱབ་ཟེར་གི་འདུག་བ། རྟགས་ཡང་དག་ཡིན་པས་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ཤེས་དགོས་རེད་བ། ནང་པའི་རྟགས་བཀོད་ཚར་དུས་ཙམ་གཅིག་རྟགས་ཡང་དག་ཆགས་འགྲོ་གི་རེད་ཟེར་གི་འདུག་བ། རྒྱུ་མཚན་ག་ཐུག་གི་རེད་ཟེར་ན། འདི་དེ་སྐོར་ར་རེད་ཡ་དེ། སྐོར་ར་རེད་བ། ད་སྤྱིར་བཏང་དཔེ་ཆའི་ནང་དེ་འདྲ་ཅིག་མེད་པས་ང་རང་ཚོ། ནང་པ་ཟེར་དེ་རྟགས་བཀོད་པ་ལ་དུས་དང་དུས་མ་ཡིན་པར་མཁས་པ་རེད། དུས་དེ་རྟགས་བཀོད་ལ་ཕྱི་རྒོལ་གོ་བ་དེ་ལ་རྟགས་བཀོད་པ་ལ་དུས་དང་དུས་མ་ཡིན་པར་མཁས་པ་སོང་ཙང་ཨ་ནི་རྟགས་ཡང་དག་ཆགས་ཀྱི་ཡོད་རེད། ད་དེ་འདྲ་རེད་ཅིག་ཡིན་པ་ད་དོན་དག་འདི་འདྲ་ཅིག་རེད་ཤག་དེ་འདྲ་སོང་ཙང་ད་ང་ཚོ་དེ་ངེས་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། ཡིན་གཅིག་ངེས་དགོས་ཀྱི་ཡོད་རེད། དེར་རྩོད་པ་ཡང་ཞེ་དྲག་ཡོད་པ། རང་བའི་བདག་ཆོས་ཅན། རང་བཞིན་གྱིས་མེད་དེ་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཞེས་པའི་རྟགས་རྟགས་ཡང་དག་ཡིན་པར་ཐལ་ཟེར་གྱི་རེད་བ། ཨ་ནི། ཕྱོགས་ཆོས་གྲུབ་ཀྱི་རེད་མ་རེད་ཟེར་རེད་དེ་འདྲ། ཕྱོགས་ཆོས་གྲུབ་ན་ག་འདྲས་སེ་གྲུབ་ཀྱི་འདུག་ག་ད་དེ་རྩིས་ཀྱང་མང་པོ་ཞེ་དྲག་ཡོད་རེད། སྔོན་ལ་དེ་ཅིག་ཤེས་དགོས། ད་ང་རང་ཚོས་ཆོས་ཅན་དེ་ལ་སྨྲས་པའི་ཆོས་ཅན་དང་རང་རྐྱེན་ཆོས་ཅན་ཟེར་ཏེ་གཉིས་བཤད་དགོས་ཀྱི་ཡོད་པ། ད་ཁོ་རྟགས་ཡང་དག་ཡིན་ན་སྨྲས་པའི་ཆོས་ཅན་ཡོད་དགོས་མ་རེད། རེད་བ། ཆོས་ཅན་གཞི་གྲུབ་དགོས་མ་རེད། གཞི་མ་གྲུབ་པའི་རྟགས་ཡང་དག་ཡོད་རེད། ད་གཞི་མ་གྲུབ་པའི་རྟགས་ཡང་དག་དེ་ཡང་རྟགས་ཡང་དག་ཡིན་ཚད་ལ་ཡོད་རེད་ཟེར་ན། ཡིན་ཚད་ལ་མེད་ཟེར་བྱས། སུ་ལ་ཡོད་མ་རེད་ཟེར་ན། སྒྲུབ་རྟགས་ལ་མེད་ཟེར་བྱས་རེད་བ། སྒྲུབ་རྟགས་ལ་རག་མ་རེད། ད་དགག་རྟགས་ལ་ཡོད་ཟེར་གྱི་རེད་བ། གཞི་མ་གྲུབ་ཆོས་ཅན་དུ་སོང་བའི་དགག་རྟགས་ཡོད་ཀྱང་ཟེར་ལབ་ཀྱི་རེད་བ། ཨ་ནི་སྒྲུབ་རྟགས་ལ་ཆོས་ཅན་གཞི་མ་གྲུབ་ན། ཨ་ནི་བསྒྲུབ་བྱ་ལ་ཚད་མས་བསལ་འགྲོ་གི་རེད་ཟེར་བྱས། འོ་དེ་ངེས་དགོས་ཀྱི་ཡོད་རེད་བ། རེད་བ། འདུག་སེ་བྱས། ད་དེ་ང་རང་བསམ་དང་ད་ད་ལྟའི་འདི་ག་འདྲས་འགྲོ་འདུག་བ། འདི་རྙོག་དྲ་ཞེ་དྲག་ཡོད་རེད། རང་བའི་བདག་ཆོས་ཅན་བྱས། སྨྲས་པའི་ཆོས་ཅན་མི་འདུག་ག་ད་ཡིན་ན་སྨྲས་པའི་ཆོས་ཅན་མེད་པའི་རྟགས་ཡང་དག་མ་ཡིན་པ་ཐལ་བའི་སྐྱོན་མེད། ག་རེ་ཟེར་ན་ཁོ་དགག་རྟགས་སོང་ཙང་། ཁོ་སྨྲས་པའི་ཆོས་ཅན་མེད་ན་སྐྱོན་ཡོད་མ་རེད། ད་དེ་མེད་ན་ཨ་ནི་རང་རྟེན་ཆོས་ཅན་མེད་ན་རྟགས་ཡང་དག་མ་ཡིན་པ་ཐལ་བའི་སྐྱོན་ཡོད་རེད། ད་དེ་རང་རྟེན་ཆོས་ཅན་ག་རེ་བཞག་པ་ཟེར་ན། ཨོ། དོན་སྤྱི་བཞག་རེད་པས། ཨ་ནི་དོན་སྤྱི་དེ་རང་བཞིན་གྱིས་གཅིག་དང་ཐ་དད་གང་རུང་དུ་ཡོད་པའི་ཕྱིར་ཟེར་གྱི་རེད་མེད། དོན་སྤྱི་ཡོད་རེད་བ་ད། ཡོད་ན་གཅིག་དང་ཐ་དད་གང་རུང་ཡིན་དགོས། ཡོད་ན་རང་བཞིན་གྱིས་གྲུབ་པས་ཁྱབ། ད་ལྟ་འདི་ཁ་ཐུག་ལ་རེད་བ། དོན་སྤྱི་བཞག་ན་རྙོག་དྲ་འདུག་བ། འོ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ད། ངས་ཧ་གོ་མེད་ཟེར་ཡ་དེ་རེད། དེ་ང་རང་ཚོས་ག་རེ་བཞག་དགོས་རེད། རེད་བ། གང་ཟག་རང་རྐྱ་བ་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། དཔེར་ན་རི་བོང་གི་རྭ་བཞིན་ནོ་ཟེར་བ་དེ་བཀོད་ཡོད་རེད། ད་ང་རང་ཚོ་རེད་བ། དེའི་རིགས་པ་དེ་བཀག་ཐུབ་ཀྱི་ཡོད་རེད། དེ་ག་འདྲ་བྱས་བཀག་གི་རེད། རིགས་པ་དེ་བཀག་མི་ཐུབ་པར་ཐལ། ཕྱོགས་ཆོས་མ་གྲུབ་པའི་ཕྱིར། ཕྱོགས་ཆོས་མ་གྲུབ་པར་ཐལ་ཟེར་བ། དེ་ནས་རང་བཞིན་གྱིས་གཅིག་དང་ཐ་དད་གང་དུ་མེད་པ་དེ། ཤེས་འདོད་ཆོས་ཅན་གྱི་སྟེང་དུ་ངོ་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་མ་ངེས་པའི་ཕྱིར། མ་ངེས་པར་ཐལ། ཤེས་འདོད་ཆོས་ཅན་དེ་རང་བཞིན་གྱིས་གཅིག་དང་ཐ་དད་གང་རུང་དུ་ཡོད་པའི་ཕྱིར། ད་ཨ་ནི་ག་འདྲ་ཟེར་དགོས་རེད་ད། རེད་བ། རང་བཞིན་གྱིས་མེད་དེ་ཟེར་ན་འགྲིག་གི་མི་འདུག་ཟེར་བ། ཁ་སང་དེ་སྨྲས་པའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ལ་བཞག་ན་འགྲིག་གི་མི་འདུག་ཨ་ནི་ཕྱོགས་ཆོས་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད་བ། ཕྱོགས་ཆོས་གྲུབ་པ་ལ་རྟགས་ཤེས་འདོད་ཆོས་ཅན་སྐྱོན་མེད་ཀྱི་སྟེང་དུ་ཡོད་པ་ཉིད་དུ་ཚད་མས་ངེས་དགོས་རེད། ཤེས་འདོད་ཆོས་ཅན་དེ་ཡོད་དགོས་རེད། རང་བའི་བདག་ཡོད་མ། ད་ག་རེ་བཞག་པ་ཟེར་ན་དོན་སྤྱི་བཞག་པ་ལ་རེད་བ། དོན་སྤྱི་དེ་རང་བཞིན་གྱིས་གཅིག་དང་ཐ་དད་གང་དུ་མེད་པ་མ་ཡིན་པར་ཐལ། རང་བཞིན་གྱིས་གཅིག་དང་ཐ་དད་གང་དུ་ཡོད་པའི་ཕྱིར། ཕྱོགས་ཆོས་ག་འདྲས་གྲུབ་ཀྱི་འདུག་ད་ཕུང་པོ་ཟེར་ན་མི་ཟེར་ཁྱད་པར་ཡོད་མ་རེད་ཡ། རང་བའི་བདག་ཆོས་ཅན་ཟེར་གྱི་འདུག་བ། ཕུང་པོ་སྦྱར་ན་རེད་མ་སྦྱར་ན་རེད། འོ་དེ་རྙོག་དྲ་ཡོད་རེད། དེ་བསམ་བཏང་དགོས་རེད། ཧ་གོ་སོང་ང་། བསམ་བཏང་དགོས་རེད། ཁོ་མགོ་དེ་ནས་མར་ད་ལབ་བསྡད་ཀྱི་ཡོད་རེད། ང་རང་ཚོས་རྟགས་ཡང་དག་ནི་དེ་ནི་ཆོས་ཅན་གཞི་གྲུབ་མི་དགོས། གཞི་མ་གྲུབ་པའི་ཆོས་ཅན་སོགས་རྟགས་ཡང་དག་ཡོད་ཟེར་བ། ཁོང་སྒྲུབ་རྟགས་ལ་ཡོད་མ་རེད་དེ། དགག་རྟགས་ལ་ཡོད་རེད་ཟེར་བྱས། ད་ལྟའི་དེ་དགག་རྟགས་ཆགས་ཀྱི་ཡོད་རེད་པ། དགག་རྟགས་ཆགས་ཀྱི་ཡོད་རེད། རེད་པ། ཡིན་ན་ཡང་ང་རང་ཚོ་ཤེས་འདོད་ཆོས་ཅན་གཞི་མ་གྲུབ་ན་དེ་ནི་ཕྱོགས་ཆོས་གྲུབ་ཐུབ་ཀྱི་མ་རེད། རེད་པ། ཤེས་འདོད་ཆོས་ཅན་གཞི་མ་གྲུབ་ན་བསྒྲུབ་བྱ་ལ་གནོད་འགྲོ་གི་རེད། དེ་ནི་རྟགས་ཡང་དག་མ་ཡིན་པ་ཆགས་ཀྱི་རེད། དེ་དགོས་པ་གང་ཡང་ཡོད་མ་རེད། སྒྲུབ་པ་ལ་ཡ། ཤེས་འདོད་ཆོས་ཅན་བཞག་པ་ཡིན་ན་དོན་སྤྱི་བཞག་པ་བྱས་རེད་པ། དོན་སྤྱི་བཞག་པ་ཡིན་ན་དོན་སྤྱི་དེ་རང་བཞིན་གྱིས་གཅིག་དང་ཐ་དད་གང་རུང་དུ་ཡོད་པའི་ཕྱིར་ཏེ། ཁོ་ཡོད་པའི་ཕྱིར་ཟེར་གྱི་འདུག་པ་ད། ཨའོ། ད་ཕུང་པོ་དང་སྦྱར་ན་ཡང་རྙོག་དྲ་ཡོད་ད། བདེ་པོ་རང་ཡོད་མ། ཁ་ཤས་དེ་ཟེར་གྱི་འདུག་ང་རང་ཚོ་རང་བའི་བདག་ཆོས་ཅན། ཕུང་པོའི་རང་བཞིན་དུ་མེད་དེ། རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཞེས་པའི་རྟགས་འདི། ཤེས་འདོད་ཆོས་ཅན་བཞག་ཡོང་དུས་ཙམ་ལ། དོན་ལ་རང་དབང་བ་འཛིན་པའི་རྟོག་པ་ལ་སྣང་བ་ལྟར་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པ་ཟེར་བ་དེ་གཅིག་བཞག་དགོས། དེ་གོ་རྒྱུ་ཆགས་མི་འགྲོ། དེ་འདྲ་བཞག་གི་རེད། མ་གཏོགས་ད་ག་སེ་ང་རང་ཚོ་དེ་བཞག་ན་འགྲིག་གི་ཡོད་མ། ད་ཧ་གོ་སོང་། དེ་གནད་འགག་ཆེན་པོ་རོབ་ཅིག་རེད། ད་ཁོ་དཀའ་ས་རོབ་ཅིག་མིན་འགྲོ། རྙོག་དྲ་ཡོད་རེད། འོ་ད་དེ་ངེས་དགོས་རེད། རེད་བ། དེ་ག་ངེས་དགོས་ཀྱི་ཡོད་རེད། དོན་ལ་རང་དབང་ལ་འཛིན་པའི་རྟོག་པ་ཡོད་རེད་བ། བདག་རང་དབང་འཛིན་པའི་རྟོག་པ། འོ་དོན་ལ་བདག་རང་དབང་འཛིན་པའི་རྟོག་པ་ལ་སྣང་བ་ལྟར་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་དེ་ནས་མེད་པར་འཛིན་པ། མེད་པ་ཟེར་གྱི་རེད་ད། འོ་དེ་འདྲ་ཅིག་བཞག་གི་རེད་ཟེར་འདུག་ད་དེ་ཡང་ལས་ཆོག་ཆོག་སྒྲུབ་ཐུབ་འདུག་མི་འདུག་ལྟ་རྒྱུ་རེད། འདུག་སེ་རེད་ཤག་ད་ང་ཚོ་དེ་གའི་དོགས་པ་འོ་ཐུག་ཟིན། ད་རང་ལུགས་འདི་ནས་ཕར་ད་དེ་ནས་རྫས་ཡོད་འགོག་པའི་རིགས་པ་དེ་ལ་འོ་ཐུག་སེ་བཀོད་པ་རེད། རེད་བ། རང་བའི་བདག་ཆོས་ཅན་ཟེར་བ། བདག་རང་རྐྱ་བ་ཆོས་ཅན་ཟེར་རྒྱུ། རང་བཞིན་གྱིས་མེད་དེ། རང་བཞིན་གྱིས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་བྱས། ད་ཐད་ཀར་ཐུགས་སུ་ལབ་ན་འགྲིག་གི་ཡོད་མ་རེད། ཕུང་པོ་དང་རང་བཞིན་གཅིག་བྱས་ཏེ་འོ་དེ་ལབ་དགོས་ཀྱི་རེད། ད་དེ་དེའི་ཚེ་གོ་རྒྱུ་ཆགས་ཏེ་དཔེ་ཆ་ནང་ཐུགས་སུ་ཡོད་ད། དེ་ཐར་ལམ་གསལ་བྱེད་ནང་གསལ་པོ་ཞུ་གི་ཡོད་པ། མི་གི་གཤམ་དེ་ཡོད་རེད། ལེའུ་2པའི་ནང་འདུག་ག་རྩ་བའི་རྟགས་དང་ལྟག་སྤྲོད་ཀྱི་རིགས་པ་གཉིས་བཞག་རྩ་བའི་རྟགས་དེ་ལ་རང་བའི་བདག་ཆོས་ཅན། ཕུང་པོའི་རང་བཞིན་དུ་མེད་དེ། ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་ཟེར་རྟགས་དེ་རང་བཀོད་འདུག་ཐར་ལམ་གསལ་བྱེད་ནང་། འོ་དེ་བཀོད་འདུག་ག་བྱས་ཙང་ང་ཚོ་ངས་ད་བསམ་བཏང་དགོས་པ་གཅིག་བྱས་ཁྱེད་ཚོ་ཤེས་ཀྱི་ཡོད་ཀྱི་རེད། ད་ཤེས་ན་ཡག་པ་བྱས། འདུག་སེ་རེད་ཤག་ད་ང་ཚོ་འདི་དོགས་གཅོད་ནང་ལ་ཡོད་པ་དེ་འདྲ་ཡོད་རེད། ད་རེད་བ། ཤེས་རབ་སྙིང་པོ་འདི་དོགས་གཅོད་ནང་ལ་སྦྱོར་བ་འདི་ཆོས་ཅན་བཀོད་པ་གཞི་མ་གྲུབ་པས་དེ་ནི་གཏན་ཚིགས་ཡང་དག་ཏུ་མི་འགྱུར་རོ་ཞེ་ན། སྐྱོན་མེད་དེ་ཟེར་འདྲ་འདུག་ག་སྐྱོན་ཡོད་མ་རེད། ད་ལྟ་བཀོད་ཡ་རྟགས་སྦྱོར་བ་དེ། རང་རྟེན་ཆོས་ཅན་དང་དེ་ནི་བསྒྲུབ་བྱའི་ཆོས་གཉིས་ཚོགས་པའི་ཚོགས་དོན་ཚད་མས་བསལ་ན་གཏན་ཚིགས་ཡང་དག་ཏུ་མི་འགྱུར་ཡང་ཟེར་ལབ་པ་རེད། ཚོགས་དོན་ཚད་མས་བསལ་ན་གཏན་ཚིགས་ཡང་དག་ཏུ་མི་འགྱུར་ཡང་ཟེར་བ། ད་བསྒྲུབ་བྱ་ཚད་མས་བསལ་ན་ཟེར་ཡ་དེ་རེད་བ། དེ་ནི་ཆོས་ཅན་འབའ་ཞིག་པ་དང་བསྒྲུབ་བྱའི་ཆོས་གཉིས་ཚོགས་པའི་ཚོགས་དོན་ཚད་མས་བསལ་ཀྱང་གཏན་ཚིགས་ཡང་དག་ཏུ་མི་འགྱུར་བའི་སྐྱོན་མེད་ཟེར་བྱས། ཆོས་ཅན་འབའ་ཞིག་པ་དང་བསྒྲུབ་བྱའི་ཆོས་གཉིས་ཚོགས་པའི་ཚོགས་དོན་ཚད་མས་བསལ་བས་གཏན་ཚིགས་ཡང་དག་ཏུ་མི་འགྱུར་བའི་སྐྱོན་ཡོད་མ་རེད་ཟེར། འོ་ཐུག་ཟེར་ཅིག་ལབ་པ་རེད་ད་རེད་བ། ད་ཁོ་གཞི་མ་གྲུབ་བཟུང་ཆོག་གི་ཡོད་རེད། དེ་ནས་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀ་མེད་དགག་རབ་ཅེས་རེད་བ། ད་མེད་དགག་བྱས་དེ་ནས་དགག་རྟགས་ཆགས་འགྲོ་གི་རེད་བ། ཐུགས་སུ་རེད་ཤག་ད་ཐུགས་རྗེ་ད་འདི་ང་ཚོ་གོས་དྲོ་བོ་རབ་ཡོད་རེད། ད་ག་རེ་ག་རེ་ལབ་དགོས་འདུག་ལྟ་རྒྱུ་རེད་རེད་བ། ཐུགས་སུ་ཆེ། ད་འདི་གའི་དོགས་པ་འདྲ་བ་ཅིག་ཡིན་ད། ཐུགས་སུ་རེད། ད་ང་རང་ཚོ་གཞན་སྡེ་འདྲ་པོ་ཡིན་ན་དེ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཁས་ལེན་པ་ཙམ་དུ་མ་ཟད་དེ་ནི། དེ་འདྲས་ཀྱང་འདུག་དཔེ་ཆ་ཡིན་ན་མདོ་སྡེ་པ་དང་སེམས་ཙམ་པ་དག་གིས་ཀྱང་དེ་ནི་གཟུགས་རགས་པ་དང་ཤེས་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་འདོད་པར་མངོན་ཏེ་ཟེར་དེ་འདྲས་རེད་བ། མང་གྲུབ་མཐའ་གོང་མས་མང་དཔྱད་པ་བྱས་ཡིན་དུས་ཙམ་ན་དེ་ནི་མདོ་སྡེ་པ་དང་སེམས་ཙམ་པས་ཕལ་ཆེར་ཕལ་ཆེར། དེ་འདྲའི་ཁས་ལེན་པ་དེ་བས་སྐྱོན་ར་བ་ལི་ཡོང་གི་རེད་ཟེར་བྱས། ད་ཁོང་ཚོ་ག་འདྲས་ག་འདྲས་རེད་ལོ་ལྟ་དགོས་ཀྱི་ཡོད་རེད་རེད་བ། དཔེར་ན་དེ་འདུག་ག་དེ་ནི་བཏགས་ཡོད་ཀྱི་དངོས་པོ་ཡིན་ན། གདགས་གཞི་རང་རྐྱ་ཐུབ་པའི་རྫས་ཡོད་རེད་ལ་བཏགས་པ་ཡིན་པས། ཡིན་པར་ཁས་ལེན་པའི་ཕྱིར་ཟེར་རེད་བ། བཏགས་ཡོད་ཀྱི་ཆོས་ཟེར་ཡིན་དུས་ཙང་ད། དེ་ནི་གདགས་གཞི་རང་རྐྱ་ཐུབ་པའི་རྫས་ཡོད་རེད་ལ་བཏགས་པ་ཁས་ལེན་དགོས་ཀྱི་ཡོད་རེད་ཟེར་བ། ད་གང་ཟག་བཏགས་ཡོད་རེད་བ། ཕུང་པོ་རྫས་ཡོད་བྱས་རེད་བ། བཏགས་ཡོད་ཀྱི་ཆོས་ཟེར་དུས་ཁོ་གདགས་གཞི་རྫས་ཡོད་ཅིག་ལ་བཏགས་དགོས་ཀྱི་ཡོད་རེད་ཟེར་བ་དེ་བྱེ་བྲག་སྨྲ་བ་ཙམ་དུ་མ་ཟད་ང་རང་མདོ་སྡེ་པ་དང་སེམས་ཙམ་པས་དེ་འདྲ་ཞིག་ཁས་ལེན་དགོས་ཀྱི་ཡོད་རེད། དེ་ཁས་ལེན་དུས་ཙམ་ལ། ང་རང་ཚོ་བདག་རེད་བ། བདག་རྫས་ཡོད་དུ་ཕྱི་རོལ་པས་ཁས་ལེན་ཡ་དང་ནི་འདྲ་པོ་ཆགས་འགྲོ་གི་ཡོད་རེད་ཟེར། ད་དེ་གཅིག་བྱས་ན་གྲུབ་མཐའ་གོང་མས་མ། རིགས་པས་ཕུལ་བ་ན་ད་དེ་འདྲ་ཅིག་ཡིན་ཟེར་ལབ་རྒྱུ་མེད་འགྲོ་ད་རེད་བ། དཔེར་ན་དེ་འདྲའི་འདུག་བ། ང་རང་ཚོ་དབུ་མ་འཇུག་པའི་རྣམ་བཤད་རེད་བ། དགོངས་པ་རབ་གསལ། འཇུག་པའི་རྣམ་བཤད་དགོངས་པ་རབ་གསལ་ནང་ལ་དེ་ནི། ཕ་རོལ་པོའི་བཏགས་ཡོད་ཀྱི་དངོས་པོ་རྣམས་རང་རྐྱ་ཐུབ་པའི་རྫས་ཡོད་རེ། དེ་ནི་གདགས་གཞིར་ཡོད་པ་ལ་བརྟེན་ནས་འདོགས་པར་ཁས་ལེན་ཞིང་ཞེས་གསུངས་པའི་ཕྱིར་ཟེར་བ་དང་། དེ་དེ་ནི་མདོ་སྡེ་པ་དང་སེམས་ཙམ་དེ་ཚོ་འདྲ་པོ་འདྲ་པོ་ཆགས་འགྲོ་གི་འདུག་ག་ཟེར་གྱི་ཡོད་རེད་ད་རེད་བ། དོན་དེ་དག་གཤམ་དེ་ང་ཚོ་དེ་རེད་བཞག་ སློབ་ལམ་ལ་སློབ་ཚུལ་དེ་ཡིན་པ་རེད། སློབ་ལམ་ལ་སློབ་ཚུལ་གཅིག་བྱས། ད་གཤམ་དེ་མི་སློབ་ལམ་སློབ་ཚུལ་གཅིག་ཡོད་རེད་པ། སློབ་ལམ་སློབ་ཚུལ་དེ་ད་ཤེས་རབ་སྙིང་པོ་ཚིག་ག་པར་སླེབས་ཀྱི་ཡོད་རེད་ཟེར་ན། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཟེར་བྱས་རེད་པ། ཐོགས་པ་མེད་པའི་ཕྱིར་ཟེར་ཟེར་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་པའི་བར་དུ་དེ་ནི། སློབ་ལམ་ལ་སློབ་ཚུལ་དེ་བསྟན་པ་རེད་ཟེར་བྱས་རེད་པ། སློབ་ལམ་ལ་སློབ་ཚུལ་དེ་བསྟན་པ་རེད། ད་དེའི་སྐབས་ལ་ང་རང་ཚོ་ག་འདྲའི་ག་འདྲ་བྱས་ནས་ངོས་འཛིན་དགོས་ཀྱི་ཡོད་རེད་ད། རེད་པ། དེ་འདྲས་བྱས་འདུག་ག་ང་རང་ཚོས་དེ་ནི་ས་བཅུའི་ངོས་སྐལ་གྱི་སྒྲིབ་པ་ཟེར་ཆོག་རེད་པ། ས་བཅུའི་ངོས་སྐལ་གྱི་སྒྲིབ་པ། ད་ལྟ་དེ་མི་སློབ་ལམ་སློབ་ཚུལ་དེ་རེད་ད། མི་སློབ་ལམ་སློབ་ཚུལ་དེ་རེད། ད་སློབ་ལམ་ང་ཚོ་ཁ་སང་ལྟ་བ་ནས་བྱས་ལབ་བསྡད་དེ་ཡིན་པས་ཕལ་ཆེར། མི་སློབ་ལམ་སློབ་ཚུལ་དེ་རེད་རེད་པ། མི་སློབ་ལམ་ཟེར་ལབ་དུས་ཙང་གཙོ་བོ་ག་རེ་ཟེར་གི་རེད་ཟེར་ན་ས་བཅུ་ངོས་སྐལ་གྱི་སྒྲིབ་པ་ཕྲ་རགས་རིམ་གྱིས་སྤངས། རེད་པ། མི་སློབ་ལམ་ཟེར་ལབ་དུས་ཙང་ལ། དེ་ནས་ཕྱིན་ཅི་ལོག་བཞི། འཇིགས་སྐྲག་མེད་པས་དེ་ལས་འདས་པ་ན་ནི་མི་སློབ་ལམ་ཟེར་ལབ་པ་རེད། ཁོ་སྒྲ་བཤད་རོགས་བྱས་ན་ད་ལམ་གང་ག་མཐར་ཕྱིན་ཚར་བ་རེད། ད་དེ་ནས་སློབ་ས་ཡོད་མ་རེད་ཟེར་བ་དེ་འདྲ་རོགས་ཅིག་ཐོག་ནས་མི་སློབ་ལམ་ཟེར་དགོས་རེད་པ། ཡིན་ནའང་མི་སློབ་ལམ་གྱི་དོན་དག་གཏིང་མ་ར་བ་གཙོ་བོ་ག་རེ་དགོས་རེད་ཟེར་ན་ས་བཅུའི་ངོས་སྐལ་གྱི་སྒྲིབ་པ་ཕྲ་རགས་ཐམས་ཅད་ཕར་སྤངས་ཚར་ཅིག་བྱས་རེད་པ། ས་བཅུ་གང་རུང་གི་ངོས་སྐལ་གྱི་སྒྲིབ་པ་དེ་བཅད་སོང་ན་ཀྱང་སློབ་ལམ་ཡིན་པ་གཏན་འཁེལ་ཚར་རེད་པ་ད། རེད་པ། སྒྲིབ་པ་དེ་བཅད་མ་བཅད་ཟེར་དེ་ག་རེ་ཟེར་གི་རེད། ད་སྤངས་མ་སྤངས་ཟེར་གི་རེད། ག་རེ་ཟེར་གི་རེད། ད་ཁྱད་མཚར་པོ་ཞེ་དྲག་ཡོད་རེད། རེད་པ། ད་མ་སྤངས་པའི་ཆ་ནས་སྒྲིབ་པ་དེ་བཅད་པ་རེད་ཟེར་གི་རེད་པ། མ་སྤངས་པའི་ཆ་ནས་སྒྲིབ་པ་དེ་བཅད་པ་རེད་ཟེར། ཨ་ནི། ད་ཁྱད་མཚར་ཡོད་རེད་ཡ། དེ་མ་སྤངས་ན་དེ་དེ་བཅད་པས་ཁྱབ་པར་ཐལ། དེ་ནས་སྒྲིབ་པ་མ་སྤངས་ན་སྒྲིབ་པ་དེ་བཅད་པས་ཁྱབ་པར་ཐལ། ད་ད་ག་སེ་ལབ་ཀྱིན་ད་བུམ་པ་ཆོས་ཅན་སྒྲིབ་པ་དེ་བཅད་པར་ཐལ། སྒྲིབ་པ་མ་སྤངས་པའི་ཕྱིར། འོ་ཚ། ཚ་ལ་ཚ་ལ་འགན་རྒྱག་རྒྱུ་རེད། ད་ག་སེ་ད་འདུམ་དེ་བསྐུལ་ན་མི་འགྲིག་དེ་ཉིད་རབ་ཅིག་རེད་འདུག་བ། སྒྲིབ་པ་དེ་བཅད་དེ་སྒྲིབ་པ་མ་སྤངས་པའི་ཕྱིར་ཟེར་ལབ་ན་འདུམ་དེ་ཕྲ་བའི་བཟོ་འདྲ་ཅིག་རེད་ད། བུམ་པ་ཆོས་ཅན་སྒྲིབ་པ་དེ་བཅད་པར་ཐལ། སྒྲིབ་པ་མ་སྤངས་པའི་ཕྱིར་རེད་བ། འོ་སྤང་རྒྱུ་མེད་ཙང་ནི་སྤངས་ཡོད་མ་རེད་བ་ད། རེད་བ། ཁོང་ཚོ་དགོད་བྲོ་བ་རུ་ཟེར་ན་འོ་དེ་དོགས་པ་ར་ཡོད་རེད་ད། དཔེར་ན་རྒྱུན་མཐའ་བ་རེད་བ། བྱང་སེམས་རྒྱུན་མཐའ་བ་ལྟ་བུ་དེའི་རྒྱུད་ལ་སྒྲིབ་པ་མེད་ཟེར་གི་རེད་བ། མེད་ཟེར་བྱས། སྤངས་ནི་ཡོད་མ་རེད་ཟེར་བྱས། འོ། ག་རེ་མ་སྤངས་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་སེམས་ཅན་རེད་ཟེར་བྱས། སྒྲིབ་པ་མེད་ཟེར་བྱས། ཡིན་ན་ཡང་སྒྲིབ་པ་དང་བཅས་པ་རེད་ཟེར་བྱས། ད་སྒྲིབ་པ་དང་བཅས་ཏེ་ཟེར་ན་ད་གིན་དེ་ག་ལབ་མ་ཡོང་བ། སེམས་ཅན་ཡིན་པའི་ཕྱིར་ཟེར་རོ། དེའི་རྟགས་དེ་བཀོད་མ་ཡིན་ད། དེ་མ་བཀོད་བྱས་སྒྲིབ་པ་དང་བཅས་ཏེ། སྒྲིབ་པའི་དངོས་གཉེན་ཡོད་པའི་ཕྱིར་ཟེར། སྒྲིབ་པའི་དངོས་གཉེན་ཡོད་པའི་ཕྱིར། སྒྲིབ་པ་དང་བཅས་ཏེ་སྒྲིབ་པའི་དངོས་གཉེན་ཡིན་པའི་ཕྱིར་ཟེར། སྒྲིབ་པའི་དངོས་གཉེན་རྒྱུད་ལ་ལྡན་པའི་ཕྱིར། ད་དེ་གོ་རྒྱུ་ག་རེ་ཡོད་ར་ཡ། སྒྲིབ་པའི་དངོས་གཉེན་རྒྱུད་ལ་ལྡན་ན་སྒྲིབ་པ་དང་བཅས་པས་ཁྱབ་ཟེར། དེ་ད་གོ་ཡ་གོ་ཡ་རེད། དེ་ད་ཡིན་གྱི་མ་རེད། དེ་གོ་ཡ་གོ་ཡ་ཡོད་མ་རེད། སྒྲིབ་པ་དང་བཅས་ཏེ་སྒྲིབ་པའི་དངོས་གཉེན་རྒྱུད་ལ་ལྡན་པའི་ཕྱིར་ཟེར། ཨའོ། ད་བཅས་ན། སྤངས་པ་རྒྱུད་ལ་མི་ལྡན་པ་སོང་ཙང་ནི་སྒྲིབ་པ་དང་བཅས་པ་རེད་ཟེར། ད་དེ། སྒྲིབ་པ་དེ། སྒྲིབ་པ་སྤངས་པའི་སྤངས་པ་ཡོད་པའི་ཕྱིར་དེ་རྒྱུད་ལ། སྤངས་པ་དེ། སྒྲིབ་པ་དེ་སུ། ཁོ་རང་ངོས་སྐལ་སྒྲིབ་པ་མེད་པའི་ཕྱིར་ཟེར་ཀྱང་། ངོས་སྐལ་གྱི་སྒྲིབ་པ་ཡོད་ན་སེམས་རྒྱུད་ལ་ཡོད་དགོས་རེད་བ། གང་ལྟར་སྒྲིབ་པ་ཟེར་དེ་སེམས་རྒྱུད་ཀྱི་སྒྲིབ་པ་ཅིག་བཞག་དགོས་པའི་ཕྱིར། དྲི་མ་ཟེར་སེམས་རྒྱུད་ཀྱི་དྲི་མ་བཞག་དགོས་རེད་བ། བྱས་ཙང་དེའི་ངོས་སྐལ་གྱི་དྲི་མ་མེད་པའི་ཕྱིར། སེམས་རྒྱུད་ཀྱི་དྲི་མ་ཡོད་མ་རེད་བ། མི་འདུག་བ། ངོས་སྐལ་དྲི་མ་མི་འདུག་བ་དེ། རེད་བ། དྲི་མ་དྲི་མ་ཟེར་དེ་ཁོ་སེམས་རྒྱུད་ལ་བརྩི་དགོས་ན་མ་གཞི་གཟུགས་པོ་ལ་བརྩི་ཡག་ག་ཡོད་མ་རེད་བ། བྱས་ཙང་སེམས་རྒྱུད་ལ་དྲི་མ་མེད་པའི་ཕྱིར། ངོས་སྐལ་གྱི་དྲི་མ་མེད་པའི་ཕྱིར། རེད་བ། དེའི་རྒྱུད་ལ་སྒྲིབ་པ་སྤངས་པའི་སྤངས་པ་ཡོད་རེད་མ་རེད། ད་ག་སེ་ཅིག་དྲིས་ན། མེད་རེད་པས། རེད་ད། སྤང་བྱ་སྤངས་པའི་སྤངས་པ་ཡོད་དམ་མེད། སྤང་བྱ་སྤངས་པའི་སྤངས་པ་མེད། ཨ་ནི་འགོག་བདེན་མེད་ཨ། ད་དེ་རྒྱུད་ལ། འགོག་བདེན་ཟེར་ཡ་དེ། སྤང་བྱ་ཞིག་སྤངས་པའི་སྤངས་པ་ཡིན་པའི་ཕྱིར། བྱས་ཙང་སྤང་བྱ་གང་ཡང་རུང་ཅིག་སྤངས་པའི་སྤངས་པ་ཡིན་དུས་ཙང་ལ་སྤང་བྱ་ཅིག་སྤངས་པའི་སྤངས་པ་ཡིན་པའི་ཕྱིར། ཡིན་དུས་ཙང་ལ་ཡོད་ཚ་དེ་རྒྱུན་མཐའ་བའི་རྒྱུད་ལ་སྤངས་པ་ཅིག་སྤངས་པའི་སྤང་བྱ་ཡོད་ཚ། སྤང་བྱ་ཅིག་སྤངས་པའི་སྤངས་པ་ཡོད་ཚ། དེ་ཡོད་རེད། ཡ་ཡ། ཡ་ཡ། དེ་ནི། ད་ཤེས་སྒྲིབ་སྤངས་པའི་སྤངས་པ་མེད་ཀྱང་ཉོན་སྒྲིབ་སྤངས་པའི་སྤངས་པ་ཡོད་ཟེར་བས། སྒྲིབ་པ་སྤངས་པའི་སྤངས་པ་ཅིག་ཡོད་པའི་ཕྱིར། ཡོད་པ་ད་ཉོན་སྒྲིབ་སྤངས་པའི་སྤངས་པ་ཡོད་པའི་ཕྱིར། ཡ་ཡ། ཉོན་སྒྲིབ་སྤངས་པའི་སྤངས་པ་ཅིག་ཡོད་ཨ་ད། མེད། དགྲ་བཅོམ་པའི་རྒྱུད་ལ་མྱང་འདས་མེད་ཨ་ད། དེའི་རྒྱུད་ཀྱི་མྱང་འདས་དེ། དེ་ནི་ཉོན་སྒྲིབ་སྤངས་པའི་སྤངས་པ་ཡིན་པའི་ཕྱིར། ཡིན་རེད་བ་ད། སྤངས་པ་དེ་ལ་ཉོན་སྒྲིབ་སྤངས་པའི་སྤངས་པ་དེ་ར་ཤེས་སྒྲིབ་སྤངས་པའི་སྤངས་པ་གཉིས་ཡོད་རེད་བ། དེ་གཉིས་གང་རུང་རྒྱུད་ལ་ལྡན་སོང་ན་སྤངས་པ་གཅིག་རྒྱུད་ལ་ལྡན་པས་ཁྱབ་ཀྱི་རེད་བ་ད། ཁྱབ་ཀྱི་རེད་བ། ཁྱབ་དུས་ཙམ་ལ་ནི་ཉོན་སྒྲིབ་སྤངས་པའི་སྤངས་པ་ཡོད་པའི་ཕྱིར། དེའི་རྒྱུད་ལ་སྤངས་པ་དེ་ཡོད་པའི་ཕྱིར། ཡོད་ད་ཆ་གཉིས་ཡོད་ཅེས་དང་། མེད་ཆ་གཉིས་ཡོད་ཟེར་ལ་ད་དེ་ག་རེ་གོ་རྒྱུ། ད་ཐུགས་སེ་ཡོད་ད་ང་ད་དེ་ནས་ད་གང་རུང་སྤངས་མ་སྤངས་ཟེར་ཅེས་རྟགས་གསལ་བཏང་ཞིག་ཡོད་པ། དགྲ་བཅོམ་པའི་སྒྲིབ་གཉིས་གང་རུང་སྤངས་ཨ་ཚ་ཟེར་ད་ཟེར་བ། སྤངས་ཨེ། ད་ཁོ་སྤངས་ཟེར་གྱི་ན་རང་དེ་དཔེ་ཆ་མཐོང་མ་མཐོང་པའི་རྟགས་ཚ། སྒྲིབ་གཉིས་གང་རུང་སྤངས་པ་ནི་དེའི་རྒྱུད་སྒྲིབ་གཉིས་གང་རུང་མེད་ཨ་ཚ། སྒྲིབ་གཉིས་གང་རུང་སྤངས་ཡོད་ཅེས་རྟགས་གསལ་འོ་ཅི་བཏང་ཞིག་གང་རུང་སྤངས་ན་གང་རུང་མེད་འོ་རེད་ད། དེའི་རྒྱུད་གང་རུང་ཡོད་རེད་བ། ཤེས་སྒྲིབ་ཡོད་རེད། ཤེས་སྒྲིབ་ཡོད་ན་གང་རུང་ཅིག་ཡོད་རེད་བ། ཨོ་གང་རུང་ཅིག་ཡོད་ཨ་ཚ། གང་རུང་ཅིག་མ་སྤངས་ཨ་ཚ། གང་རུང་ཅིག་ཡོད་ཅེས། སྤངས་ཡོད་སྤངས་ཡོད་ཡོད་དེ་ནི་ད། དེ་དེ་ཟེར་ན། དེ་དེ་དཔེ་འགལ་བ་ཏག་ཏག་རེད། གང་རུང་ཡོད་ན་གང་རུང་མ་སྤངས། གང་རུང་སྤངས་ན་གང་རུང་མེད་དགོས་རེད་བ། དེ་འགལ་བ་ཏག་ཏག་རེད། དེ་ནི་འགལ་བ་ཏག་ཏག་རེད་བ། ཚོགས་སུ་རེད་ཤག་ད་ཡིན་ན་ཁྱད་མཚར་ཅིག་ཡོད་ད་དངོས་གནས་དྲང་གནས་དེ། སྒྲིབ་པ་སྤངས་དང་སྤངས་ཡོད་མ་རེད་དེ། སྒྲིབ་པ་དང་བཅས་ཟེར་རེད་བ། སྒྲིབ་པ་དང་ལྡན། ལྡན་ཟེར་གྱི་འདུག་ག་རེད་བ། ད་དེ་བྱེ་བྲག་སྨྲ་བའི་འདོད་སྟངས་སོ་རུ་ཅིག་ད་སྤངས་ལྡན་ཟེར་རུ་ཅིག་ཡོད་རེད་བ། སྤངས་སྤངས་ལྡན་ཡང་ལྡན་དེ་བྱེ་བྲག་སྨྲ་བའི་སྐད་ཆ་སོ་ཅིག་ལེགས་ཡོད་རེད། སྤངས་ལྡན། སྒྲིབ་པ་དང་བཅས་ཟེར་བ། སྒྲིབ་པ་དང་བཅས་རེད། བཅས་བཅས་ཟེར་དེ་ཁོ་མ་སྤངས་ཙང་རེད་ཟེར་ན། གཏིང་རབ་ལོང་ཐུབ་པ་ཡོད་མ་ཡོད། ཡོད་ཨ་ད་ཕར་ཉེ་ཚུལ་ཡོད་པའི་ཕྱིར་ཟེར་གི་ད་ནི་ད་ཡ། ཡོད། བྱང་སེམས་རྒྱུན་མཐའ་བའི་རྒྱུད་སྒྲིབ་པ་ཡོད་ཨ་ད། སྒྲིབ་པ་ཡོད། མེད་པ་ད། ཉི་མའི་དཀྱིལ་འཁོར་དེ་ཡོད་རེད། ཉི་མའི་དཀྱིལ་འཁོར་མངོན་པར་འཆར་བའི་ཚེ་མུན་པའི་གནས་མེད་ཅིང་མི་དམིགས་སོ། དེ་ཡོང་ས་ཡོད་མ། སྒོ་ཕར་བསྐྱལ་བ་དང་དེ་ཁ་ས་རྐུན་པོ་ཕྱིར་བྱུང་བ་དང་སྒོ་ཕར་བསྐྱལ་བ་ཡོང་ཡོད་ད་ཡོད་མ། ཡོད་ད་ཡོད་མ། ཡིན་ན་བཅས་ཟེར་ཡ་རེད་བ། དེ་ཚོ་གཏན་དོགས་པ་ཡོད་རེད་བ། དོགས་པ་ཡོད་བྱས་མ་དེ་དེ་བདེ་པོ་རེད་ཟེར་མི་འདུག་ག་སྒྲིབ་པ་དང་བཅས་རེད་ཟེར་རེད། སྒྲིབ་པ་དང་ད་མི་ལྡན་ཟེར་གི། མི་ལྡན་པ་རེད་ཡོད་མ། སྒྲིབ་པ་དང་བཅས་ལྡན། ཁྱེད་ད་ཞིག་རེད་ད། སྒྲིབ་པ་དང་ལྡན་ཟེར་ན་ད་བདེ་པོ་ཁྱོན་མི་འདུག་ག་བྱང་སེམས་རྒྱུན་མཐའ་བ་སྒྲིབ་པ་དང་ལྡན་ཟེར་བ་རེད་བ། ལྡན་ན་ཡོད་དགོས་པའི་ཕྱིར། དཔེ་རུ་ཆ་མཚོན་ན། དཔེར་ན། དེར་ད་སྡོམ་པ་དང་ལྡན་ན་སྡོམ་པ་ཡོད་དགོས་པའི་ཕྱིར། སྡོམ་པ་ཆོས་ཅན། ཁྱོད་དང་ལྡན་ན་ཁྱོད་ཡོད་དགོས་ཏེ། ལ་ལ་ཀ་ཐ་ག་ས་རུ་དེ་ནི། ད་གང་ལྟར་ང་ཚོ་ཚབ་ཚབ་ར་ཡོད་རེད། བསམ་བློ་གཏད་དེ་བཏང་བཞག་ན་རེད་བ། རྙོག་པོ་ར་ཡོད་རེད་བ། དེ་འདྲའི་དེ་རེད་ཤག་ང་ཚོ་ག་རེའི་ཁ་རེ་ཡོང་བ་བལྟས། ད་ང་ཚོ་དོ་སྣང་བྱེད་དགོས་རེད་ད། དོ་སྣང་བྱེད་དགོས་རེད། ཧ་གོ་སོང་། དོ་སྣང་མི་བྱེད་ན་ང་རང་ཚོ་དེ་སློབ་སྦྱོང་ས་དེ་གའི་ཤེས་མཁན་མ་རེད་ལ། ཨ་ནི་ཡག་པོ་ཡོད་མ། དོ་སྣང་བྱེད། ཧ་གོ་སོང་ང་། ཧུར་ཐག་ཧུར་ཐག་བྱེད། གཟབ་གཟབ་བྱེད་ཤོག་ཨ་ཁྱེད་ཚོ། ཧ་གོ་སོང་ང་། སློབ་སྦྱོང་ཐོག་ལ་གཟབ་གཟབ་བྱེད། རིག་པ་སྒྲིམ། སྐྱིད་སྣང་རོགས་དུ་ཚོགས་སྐོར་དང་དངོས་འབྲེལ་དྲང་འབྲེལ་རེད། སྤྱི་ཚོགས་སྒང་ལ་མར་གནས་སྟངས་ཅིག་བལྟ་འོང་དུས་ན་ཧང་སང་རྒྱུ་དཀའ་ལས་ཡོད་རེད། དངོས་གནས་དྲང་གནས་རེད། ཁོ་ཚོའི་ཚེ་འདི་སྒང་གི་དཀའ་ངལ་དང་དེ་ཚོར་བལྟས་ན་ང་རང་ཚོ་བདེ་བ་ཅན་དུ་སྐྱེས་བསྡད་པའི་བཟོ་ཅིག་ཡོད་ད། དངོས་འབྲེལ་དྲང་འབྲེལ་རེད། འདི་ཚོར་ཤེས་ཐུབ་པ་དགོས་པ་རེད། ཧ་གོ་སོང་ང་། ཟས་གོས་གནས་མལ་གྱི་ཐོག་ལ་དཀའ་ངལ་ཡོད་མ་རེད་བ། གཅིག་བཟའ་མི་བུ་ཕྲུག་ཟེར་རེད། ཁྱིམ་ཚང་ཟེར་རེད། དེ་འདྲ་ཟེར་དུས་སུ་སྐུ་དེ་དཀའ་ངལ་ནི་ཡོད་མ་རེད་བ། མེད་ཙང་སྐྱིད་པོ་ཡིན་བསམ་བསམ་བྱས་དེ་འཕྲོ་བརླག་མ་འགྲོ་བྱེད་དགོས་ད། ཁྱོད་འཕྲོ་བརླག་མ་འགྲོ་བྱེད་དགོས་རེད། ཧ་གོ་སོང་ང་། འཕྲོ་བརླག་འདི་ནས་མང་ཅིག་མཐོང་ཙང་དེ་ནས་ག་གེ་ཡོད་མ་ད། དངོས་གནས་དྲང་གནས་ཡིན། གནས་སྐབས་ཅིག་རིང་ལ་ལྷ་མ་ཡིན་སྐྱེས་བསྡད་པའི་བཟོ་ཅིག་དེ་ནས་ཡིན་ན་པའི་གོ་རྒྱུ་འདི་རྒྱུ་ག་ཡོད་མ་རེད་ད། ག་རེ་བྱེད་དགོས་ཡིན་ན་བསམ་བྱས་ཡང་དགོང་དག་གཉིད་མ་ཁུག་ཆགས་འགྲོ་གི་ད། དངོས་འབྲེལ་དྲང་འབྲེལ་རེད། སྤུ་གུ་ཡང་དེ་འདྲ་ཧ་གོ་གི་མ་རེད་པ། དོ་སུ་ལྟ་ཡོང་དུས་ཙང་ད་ཕྱི་ཚུལ་གྱི་རྣམ་པ་ར་བ་ཅིག་ཉི་མ་གཅིག་གཉིས་ཀྱི་རྣམ་པ་དེ་མི་ཚེའི་རྣམ་པ་ལ་མཐོང་བྱས། རེད་པ། ཉི་མ་གཅིག་ཁྲ་ཁྲ་སིལ་སིལ་ཡིན་མདོག་ཁ་པོ་འཆམ་མདོག་ཁ་པོ་དེ་མི་ཚེ་གཅིག་ཁྱོན་སྐྱེལ་རོགས་བྱེད་ཀྱི་མ་རེད་པ། ཅེས་སྐྱེལ་རོགས་བྱེད་ཀྱི་མ་ཁོ་ཡིད་བརྟན་མི་རུང་བ་རེད་པ། ནས་དེ་ཙམ་དུ་མ་ཟད་ཁྱེད་ཚོ་ཡོན་ཏན་གཞིར་གྱུར་མ་ཉི་མ་རེ་རེ་གཏོང་ཤོག་ཨ། ཡོན་ཏན་གཞིར་གྱུར་མའི་དབུ་ཁོ་རང་འདུག་ཨང་དང་ཚོ། རེད་བ། ད་ལྟ་དེ་ཡོད་བ། མ་གི་གཤམ་དེ་དེ་ཡོད་རེད་ཁ་སང་། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར་དེ་མགོའི་ཚིག་དེ་ཁ་སང་། ད་ལྟ་དེ་རང་ཚོ། ད་ལྟ་གོ་ང་ཚོ་ད་ལྟ་དེ་རེད་བ། དེ་གསལ་པོ་བྱེད་པ་རེད། ང་དེ་ཁ་ཐུག་དྲན་མ་སོང་། ཨོ་ད་དེ་རེད། སྲེད་པའི་མེ་མོ་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས། ཨོ་ད་དེ་གཉིས་བསམ་བཏང་དགོས། ཧ་གོ་སོང་ང་། དེ་བསམ་བཏང་དགོས་རེད། སྐབས་འཕྲལ་ཡིན་མདོག་ཁ་པོ་མཐོང་ཡ་དེ་སྡུག་བསྔལ་གྱི་སྒོ་ཆགས་འདུག་ཡ། ཧ་གོ་སོང་ང་། ཨ་ནི་ཡུན་རིང་པོ་ཡོད་མ། ཉི་མ་གཅིག་ཟླ་བ་གཅིག་ཡུན་རིང་ན་ལོ་གཅིག་མི་ཚེ་གཅིག་སྐྱེལ་གྱི་མ་རེད། ཨོ་ཚོ་ཕར་བསམ་བཏང་དགོས་རེད། དེ་ཚོར་ཕར་བསམ་བློ་བཏང་། གཟབ་གཟབ་བྱེད་དགོས་རེད། ཧ་གོ་སོང་ང་། ནམ་ཡང་ང་ཚོ་དེའི་གོང་ནས་ཟེར་གྱི་ཡོད་པ། བཙུགས་ས་དེ་སྐྱེས་སྐྱེ་ས་དེ་སྐམ་ཐུབ་པ་དགོས་རེད། སྤུ་གུའི་སྣང་བ་བྱས་ཕྱིའི་ཁྲ་ཁྲ་སིལ་སིལ་ལ་བསམ་བློ་བཏང་། ཨ་ནི་འདི་དང་བྲལ་ཕྱིན་པས་ན་སྡུག་བསྔལ་རྒྱ་མཚོའི་ནང་མཆོངས་པ་རེད། ཧ་གོ་སོང་ངོ་། ཆོས་ཀྱི་ནས་མ་ཧུན་གཟབ་གཟབ་བྱེད་ཤོག་ཨ། གཟབ་གཟབ་བྱེད་དགོས་ད། ལོ་ཟླ་དུ་མའི་ནང་ལ་ད་དངོས་གནས་དྲང་གནས་ང་རང་ཚོ་སློབ་གྲྭ་གཅིག་ལ་ཡི་འཕྲོ་བརླག་ཕྱིན་མི་འདུག་གང་ག་ཁྲ་ཁྲོ་རུ་བསྡད་བཞག་ས་ཞིག་དགོས་རེད། དེ་ང་རང་ཚོའི་སྐབས་འཕྲལ་གྱི་ཕུན་སུམ་ཚོགས་པའི་འབྲས་བུ་རེད། ཧ་གོ་སོང་ང་། དེ་འདྲ་སོང་གང་གས་གཟབ་གཟབ་བྱེད་ཤོག་གཟབ་གཟབ་མ་བྱེད་ད། བར་ཆད་ཟེར་རེ་བ་རེད་ད། དཔེ་ཆ་སོང་ཙང་། དཔེ་ཆ་སོང་ཙང་དེ་ནས་བར་ཆད་ཡོད་རེད། ད་རྡོག་རྡོག་གི་ད་ང་རང་བསམ་འཆར་བཏང་ཞོར་ད། བསམ་འཆར་བཏང་དགོས་ཟེར་གི་འདུག་བ། སྔོན་མ། རྡོག་རྡོག་འཕྲོ་བརླག་ཕྱིན་སྐྱ་ས་རུ་བབས་ན་དཀོར་གྱི་ཚིག་པ་རེད་ཟེར་གི་རེད། དཔེ་ཆ་ལྟ་ཉིན་དེ་འདྲ་བྱས་ན་དཔེ་ཆའི་བར་ཆད་རེད་ཟེར་གི་རེད། ཨ་ནི་ཁོ་ཚོ་བསམ་འཆར་བཏང་གི་ཡོད་རེད། དེ་འདྲ་བྱས་ད་གང་ལྟར་བསམ་འཆར་ཡིན་ན་མིན་ན་ང་རང་ཚོ་དཔེ་ཆའི་བར་ཆད་འདྲ་པོ་ཡོང་གི་རེད་བ། ཨོ་དེ་འདྲ་སོང་ཙང་འཕྲོ་བརླག་མ་འགྲོ་བ་བྱེད་དགོས་རེད། ཧ་གོ་སོང་ང་། ཧུར་ཐག་ཧུར་ཐག་བྱས་ཨང་དང་པོ་འཕྲོ་བརླག་མ་འགྲོ་བྱས་ད་ག་རང་ནང་བསྡད་ཐུབ་པ་བྱེད་ད། རྨང་གཞི་སྐོར་དེ་བཏིང་གི་རེད། ཨ་ནི་ག་ལེ་ག་ལེ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་དེ་ཡག་པོ་ཡོད་རེད། ཧ་གོ་སོང་ང་། ཨོ་འདྲ་སོང་ཙང་ཡག་པོ་རིག་པ་སྒྲིམ་དགོས།